ཨ་མ་ཞེད་སྣང་ལ་དེ་ལྟ་ད་ཊི་ཤར་གཅིག་ལ་སྒོར་མོ་30000་རེད་ཤག་དཀོན་མཆོག་གསུམ། དེ་50000་གི་ཡོད་ཨ། དེ་བེག་རེད། Hello ཚང་མ་ལ་ལ་བཀྲ་ཤིས་བདེ་ལེགས and welcome back to my channel. ཨ་ནི་ཚང་མ་བདེ་པོ་བདེ་རྐྱང་ཡོད་པའི་རེ་བ་ཡོད། ཨ་ནི་དེ་རིང་གཟའ་ཉི་མ་ཡིན་ཙང་ཡང་ང་བི་ཌི་ཡོ་བཟོ་དགོས་དྲན་སོང་། ད་དྲན་སོང་ལ་ད་ག་ལོར་ད་ང་དེ་རིང་ག་པར་འགྲོ་དགོས་ན་ལབ་ནས་བསམ་སོང་། ཨ་ནི་བྱས་ཙང་ཨ་ནི་ག་པར་འགྲོ་གི་མེད། པི་ལེ་ནིང་གཅིག་ཀྱང་མེད། ཨ་ནི་འགྲོ་ཤེས་ར་ད་ཨ་ནི་ནང་ལ་བསྡད་བསྡད་ནས་ཉོབ་སོང་ར། དེ་བྱས་ནས་ཨ་ནི་ག་པར་འགྲོ་གི་འདུག་ཨ་ནི་ངེད་ཀྱིས་རྣམ་པ་ཚོ་ལ་བསྟན་གྱི་བསྟན་གྱི་བྱེད་དགོས། དེ་ནས་དེ་དང་ནང་བསྡད་དེ་ར་དངོས་གནས་འོད་ཉོབ་ཏོ་རེད་དོ། ཡ་ཕྱི་ལོགས་ཚ་བ་དང་དུ་ད་ར་ཨ་ནི་ཡང་ད་གང་ཞིག་ད་འགྲོ་ནས་ལྟ་ས་བྱེད་དགོས་ར། ཨ་ནི་ཡང་ཀོ་རོ་ན་སླེབས་ཀྱི་འདུག་ཀོ་རོ་ན་སླེབས་ཀྱི་འདུག་ལ་མི་དེ་ཚོ་ཞེ་པོ་ནིའུ་སི་ཞེ་པོ་དེ་བཏང་གི་འདུག་མང་པོ་ཅིག་ཁྱབ་བསྒྲགས་བཏང་བསྡད་ཀྱི་འདུག་ཨ་ནི་ཡིན་ན་ཡང་ཧ་མ་སོང་། ད་དངོས་གནས་ཏན་ཏན་ཡོད་མེད་ཧ་མ་སོང་། ཡིན་ན་ཡང་ནང་ལ་བསྡད་བསྡད་ནས་ཉོབ་སོང་། ཨ་ནི་ཕྱི་ལོགས་ཏོག་ཙམ་མཉམ་འགྲོ་དགོས། ཨ་ནི་ཡ་ཡ་དེ་ནས་ངེད་ཀྱིས་ཁྱེད་ཚོར་བསྟན་གྱི་བསྟན་གྱི་བྱེད་དགོས་ལོ། ང་ད་གྲ་སྒྲིག་བྱེད་ཟེར། དེ་ནས་ཁྱེད་རང་ངེད་ཀྱི་ཡུ་ཊུབ་ཆེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རབ་བྱེད་རོགས་བྱེད། ཨ་ནི་བི་ཌི་ཡོ་ལའིཀ་བྱེད་རོགས་བྱེད། བི་ཌི་ཡོ་ག་འདྲས་ཚོར་སོང་ཨ་ནི་ཀོ་མེན་ཊི་སེག་ཤན་ལ་ལབ་རོགས་བྱེད། དེ་ནས་ང་མེ་ཊོ་སི་ཊེ་ཤན་ལ་སླེབས་ཚར་སོང་། བི་དྷན་ས་བྷ་མེ་ཊོ་སི་ཊེ་ཤན། མ་ཇ་ནུ་ཀ་ཊི་ལ་གི་ཐག་ཉེ་ཤོས་དེ་མེ་ཊོ་སི་ཊེ་ཤན་འདི་རེད། ཨ་ནི་ད་མོལ་འགྲོ་གཅིག་ལ་འཁྱམ་འཁྱམ་འགྲོ་དགོས་བསམ་སི་ར། ཨ་ནི་ཕྱི་ལོགས་ལམ་ཁ་ར་སླེབས་ཀྱི་སླེབས་ཀྱི་བསམ་བློ་བཏང་ཡིན་པ། ཨ་ནི་ངས་ཁྱེད་ཚོ་ལ་བསྟན་གྱི་བསྟན་གྱི་བྱེད་དགོས། ད་ནི་མེ་ཊོ་སི་ཊེ་ཤན་ལ་སྒུག་བསྡད་ཡོད་ནི། ཨོ་ད་ཡིན་ན་སླེབས་ཚར་སོང་ནི་དེ། ད་དེ་དེ་པེ་སི་ཕིག་མོལ་རེད། པེ་སི་ཕིག་མོལ་གཉིས་ཡོད་རེད་ར། དེ་ལས་ལ་གཅིག་ད་ཊ་གོར་གར་ཌེན་ལ་ནོ་དེ་ལ་གཅིག་ཡོད་རེད། ཨ་ནི་འདི་དེ་དེ་ལ་རེད། ཇ་སོ་ལ་ཨ་པོ་ལོ་ཡོད། ཇ་སོ་ལ་ཨ་པོ་ལོ་སྨན་ཁང་། འོ་འདི་གི་འགྲམ་འདི་ལ་ད་ག་རང་ལ་ཡོད་རེད། ཇ་སོ་ལ་གི་པེ་སི་ཕིག་རེད། ཨ་ནི་ནང་ལོགས་ལ་རྣམ་པ་དེ་འདྲ་འདྲ་བོ་རེད་ཤག་ཙི་ཡོ་དང་ཨ་ནི་འདུག་སེ་དེ་འདྲ་འདྲ་བོ་ཞིག་མཐོང་ཡོད་འདུག་དེ་ནས་ད་འདི་ལ་འདྲ་མི་འདྲ་མང་པོ་ཡོད་རེད། བྷི་རེན་ཌི་འདི་ཚོ་ཡོད། H&M དང་ཨ་ནི་ཡུ་ནི་ཀློ་དང་འདི་ཚོ་ཚང་མ་ཡོད་རེད། ཁ་ཤས་ད་ཡོད་མཐོང་མྱོང་ཁོ་རང་མེད་ཡོད་འགྲོ། ཨ་ནི་རོ་འདུག་ར། དེ་ནས་ག་རེ་ག་རེ་འདུག་ཁྱེད་ཚོར་བསྟན་གྱི་བསྟན་གྱི་བྱེད་དགོས། ཅི་ཙམ་ཧང་གོ་ཅིག་ལྟ་དགོས་དྲན་སོང་ར། ཨ་ནི་དེ་ལ་ཧང་གོ་ག་ཅིག་ཨོབ་ཤན་མང་པོ་ཡོད་རེད། ཨ་ནི་འདི་ལི་ཡིན། ཨ་ནི་ཁྱེད་རང་ཚོ་ལ་བསྟན་གྱི་བསྟན་གྱི་བྱེད་དགོས། ཨ་ནི་ཁྱེད་ཚོ་ལྟ་གི་བསྟན་བྱེད་ལ། ཨ་ནི་ག་རེ་གནང་བ་འགྲོ་སོང་ལབ་རོགས་བྱེད། ཨ་ནི་གལ་སྲིད་དམིགས་བསལ་གྱི་ཁྱེད་ཚོ་ད་ལྡི་ལི་དང་དེ་འོག་གི་དམིགས་བསལ་གྱི་དེ་འདྲའི་ས་ཆ་དང་ག་རེའི་སྐོར་ལ་ཡིན་ན་ཅིག་ཧ་གོ་ཡིན་འདོད་ན་ཀོ་མེན་ཊི་སེག་ཤན་ལ་ལབ་རོགས་བྱེད། ཨ་ནི་ནེག་སི་ཊའིམ་བཟོ་ཡས་ཀྱི་ཐབས་ཤེས་བཏང་དགོས། དེ་གལ་སྲིད་ཁྱེད་རང་ཚོ་ཡོད་ད་སྤུ་གུ་ཨ་མ་འདྲ་བོ་ཡིན་སོང་ན་སྤུ་གུ་འདྲ་བོ་ཡོད་སོང་དེ་སྤུ་གུ་རྩེད་མོ་རྩེ་ཡ་དང་ཡོད་འདྲ་མི་འདྲ་དེ་འདྲའི་མང་པོ་འདུག་སྤུ་གུ་མཉམ་དུ་ལེན་ན་འགྲིག་གི་འདུག་ཟེར་བ། ད་མང་པོ་འདུག་ལབ་ཡིན་ན་མོལ་ཆེན་པོ་དེ་ཚོ་གཞན་པ་དེ་ཚོ་ཆེན་པོ་མང་པོ་ཡོད་ར། ཨེམ་བི་ཡེནས་མོལ་དེ་ཡིན་ན་དེ་ཆུང་ཆུང་དེ་མི་འདུག་ད་དེ་ཡང་ཨོ་ཆེན་པོ་འགྲོ་རེད་ཤག་དེ་ཧང་གོ་གི་ཀ་ལེག་ཤན་འདི་ལ་དཔེ་མང་པོ་ཡོད་ར། སྤྱིར་བཏང་ནའི་ཀི་དང་ཨེ་ཌི་ཌཱས་ཁོང་ཚོ་ཁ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 ་མང་པོ་ཡོད་ར། ཡིན་འདི་ལ་ནའི་ཀི་ཨེ་ཌི་ཌཱས་ཨ་ནི་ག་ལ་སི་ཀེ་ཅར་སི་ཚང་མ་འདི་ལ་རག་གི་རེད་དེ། དེ་ལ་ག་རེ་འདུག་ལབ་དགོས། མོ་ཌེལ་གསར་པ་མ་ཡིན་པ་ཡོད། དེ་རྙིང་པ་ཨིན་དེ་རྙིང་པ་དང་མར་ད་ཡང་ཨོ་རྙིང་པ་རོ། དེ་ལིག་འདུག་ར། ཡིན་ན་ཡང་འོ་དེ་ག་རེ་ལ་རག་གི་རེད། 30% off, 40%, 20% off བྱེད་ཀྱི་རོ་ཡ། ཨ་ནི་ཁྱོད་རང་ལ་དེ་གོང་ཁེ་པོ་བྱས་ནས་རག་གི་རེད། ཁྱོད་རང་བེད་མོ་ཌེལ་གསར་པ་གསར་རྐྱང་མ་དགོས། ཨ་ནི་དེ་གོང་ཉུང་ཉུང་ཡིན་པ་ལ་ཨ་ནི་བྷི་རེན་ཌེ་ཌི་དགོས་བསམ་གྱི་ཡོད་ན་དེ་ལ་ལེན་ན་ཡག་པོ་ཡོད་རེད་ལབ་ཡིན་དེ། ཡོད་མང་པོ་ཡོད་ད་ར། ཡིན་ན་ང་གནང་བ་འགྲོ་ཡ་གཅིག་ཡོད་ད་ར། འོ་འདི་ཀ་ལར་འདི་རག་མ་སོང་སྟེ། ཀ་ལར་དེ་མང་པོ་འདུག་ར་ཡང་། སོ་སོ་སོ་ད་མ་འདྲ་བ་མ་འདྲ་བ་དེ་ག་གི་ར་ཅོ་ཡིས་མ་འདྲ་བ་མ་འདྲ་བ་ང་རང་ག་ཡོད་དེ་རག་མ་སོང་། ཡིན་ནའི་འདི་ཡོད་མང་པོ་དེ་སི་པོར་ཊི་ཤུ་སི་གོན་ནས་འདུག་ག་འདྲེ་ག་འདྲེ་དེ། མང་པོ་མང་པོ་ལ་ཡིན་མེད་ར། ཁྱོད་རང་ཚོ་ལ་བསྟན་དགོས། ཁྱོད་རང་ཚོ་ལྟ་རོགས་གྱིས། གང་ལྟར་དེ་ལ་སླེབས་པ་ཡིན་ན་ཁྱོད་རང་ཚོ་ལ་མོ་ཌེལ་གསར་པ་ད་རག་གི་མ་རེད། ཡིན་ན་ཡང་མོ་ཌེལ་རྙིང་པ་ཡིན་པ་ལ་གོང་ཉུང་ཉུང་ལ་རག་གི་རེད། དེ་ང་ད་ཤོར་པིན་གོན་ནས་སླེབས་ཤག་ཡིན་པ་ཡོད་ཚ་བོ་འདུག་ལ་ནི། ཚ་བོ་ལ་ཕྱི་ལོགས་ལ་ཡོད་ཚ་བོ་ར་ཤི་ན་ཡང་ནང་ལོགས་ལ་ཨེ་སི་བཏང་ནས་གྲང་མོ་གྲང་མོ་འདུག་ད་ཡོད་ཚ་ཉལ་གྲང་ཉལ་འགྲོ་ཡི་རོ་མི་འདྲ། ཕྱི་ལོགས་འགྲོ་ར་ཚ་བོ་ཚ་ནང་ལ་སླེབས་ཡང་གྲང་མི་འདུག་རེད། དེ་ནས་ཁྱེད་ཚོ་ལྟ་ཡི་དེ་ཆི། དེ་ཁྱེད་ཚོ་ད་ཧ་མ་སོང་ད་ཇེག་ཨེན་ཇོན་སི་ཊོར་རེད། ཁ་ཤས་ཨོ་སི་ཡག་པོ་རོ་འདུག་ར། ཁ་ཤས་སྡུག་ལོ་འདི་ཚོ་ཡང་རྒྱུ་ཆ་ལ་དཔག་པའི་གོང་ཏག་ཏག་རོ། ཁ་ཤས་ནི་ཡོད་གོང་ཆེན་པོ་རེད་ཤི་ལྟད་མོ་ལྟ་ཡི་གཅིག་པུ་ཅི་རེད་ཤི། དེ་ད་གོབ་ཏོ་གོབ་ཏོ་ཅི་འགྲོ་འདུག་ད། ད་དོ་ཡིན་དོ་ཁོ་ཤ་ཤི་ར་ནི་རྒྱུ་ཆ་དེ་ཚོ་ལྟ་ར། འདི་གོབ་ཏོ་རོ་རེད་ཤ་ནི་གོང་ཡོད་ཆེན་པོ་རོ་འདུག་ཧ་མ་སོང་མིང་ནི་ཀློག་ཤེས་ཡག་པོ་ར་མི་འདུག་རྒྱ་མི་གི་མིང་རོ་ཤི་དེ་ཤི། དེ་ནི་ཡང་མ་ལྟ་གི་ད་ང་ཚོ་བ་ལ་བེས་མེན་ལ་ལི་ཡིན་པ་དེ་ཀབ་དང་དེ་འདྲའི་ཕོར་པ་དང་ཅ་ལག་ཆ་ཚང་དེ་ནང་རག་གི་ར། ཁ་ཤས་ཁ་ཤས་ད་མིང་དེ་ཚོ་ག་རེ་ག་རེ་ཧ་གོ་མ་སོང་། ད་དེ་ལྟ་ད་ཨ་མ་ཨ་ནི་དེ་ཆུ་ཆུ་སྙིང་རྗེ་ལ་ཨ་མ་ཡོད་ཤ་ཚ་བོ་དེ་འདྲ་འདུག་ར། ཨ་ནི་ཨོབ་ཤན་དཔེ་མང་པོ་འདུག་ཨ་ནི་ཁྱོད་རང་ཚོ་ལྟ་ད་རོགས། ཨ་ནི་ག་རེ་ག་རེ་རེད་འདུག་དེ། ཕོར་པ་དེ་ཚོ་ཡང་འདྲ་མ་འདྲ་སོ་སོ་མ་འདྲ་མ་འདྲ་བ་དམ་ཡང་ཨོབ་ཤན་མང་པོ་འདུག་ད་ར། གང་ལྟར་ཨ་ནི་དེ་ལ་DIY དང་99་མར་ཀེཊ་ལབ་ནས་དེ་མོལ་ལ་ཡོད་ར། མོལ་གྱི་མཐའ་མ་མཐའ་མ་ལ་བེ་སི་མེན་ཊི་ལ་ཡོད་རེད། ནས་ཁྱེད་རང་ཚོ་སླེབས་སོང་ན་དེ་ག་རེ་དགོས་ཡོད་ནང་ལ་ད་ག་རེ་དགོས་ཀྱི་ཡོད་མེད་དེ་ཆ་ཚང་འདུག་ཐབ་ཚང་གི་ཅ་ལག་ཡིན་ན་ཡང་འདྲ། ཨ་ནི་གཞན་པ་ནི་སྔས་མགོ་ཀ་བར་དང་བེཌ་ཤིཊ་འདྲ་བོ་བྱས། ཨ་ནི་རྒྱ་གར་ཌེན་ལ་དེ་ཚོ་བྱས་ཡ་དང་ཡོད་ཅ་ལག་དེ་ཚང་མ་རག་གི་འདུག་དེ། ཆུ་འཐུང་ཡའི་བོ་ཊལ་ད་མ་འདྲ་བ་མ་འདྲ་བ་ག་འདྲ་མང་པོ་འདུག་ཨོབ་ཤན་ཁ་ཤས་ལ་ཡིན་ན་གང་ཁ་ཤས་ཁ་ཤས་མ་གཏོགས་ཨོབ་ཤན་ཁོ་རང་རག་གི་མི་འདུག་དེ་ལ་ཨོབ་ཤན་ཡོད་ཡག་པོ་འདུག་ཨ་ནི་དེ་སྒང་ལ་གོང་ཡང་ཡིན་དེ་ཧང་སང་ཡ་ཆེན་པོ་མ་རེད་ཤག་ར། ཏག་ཏག་འདྲ་བོ་རེད་འདུག་གོང་། ཨ་ནི་དེ་ད་བ་གོ་རུ་འདི་ཡོད་ཁ་ཤས་ད་སོ་སོ་ཡག་མ་འགྲོ་དུས་སོ་ཁྲུས་དང་དེ་ནས་བླུགས་ས་ཡིན་ན་ཡང་འདུག་ཨ་ནི་སྤུ་གུ་ཡི་ཉོ་འདུག་མི་ཆེན་པོ་ཡི་ཉོ་འདུག་བྱས། ཨ་ནི་ང་ད་ཡོད་འདི་སྙིང་རྗེ་མཐོང་གི་འདུག་ད་ག་རེ་ཞུ། ཡིན་ནའང་ཞེ་དྲག་ཉོ་ཡ་མེད་ར། ང་ད་ག་འཕྲོ་བརླག་རེད་ར། ང་ཞེ་དྲག་བེ་ཅོན་བཏང་ཡི་མ་རེད། ཚར་གཅིག་ཉོས་ར། དེ་ད་སུབ་ད་དང་ཨ་ནི་འདི་ཡོད་ཤབ་ན་དེ་ཚོ་སྙིང་རྗེ་པོ་ཤ་ཚ་བོ་དེ་འདྲ་འདུག་ད། ཨ་ནི་ཁྱེད་རང་ཚོ་ལྟ་གི་འདུག་བྱེད་ལོ། དེ་འདུག་སུབ་ད་པེན་པེན་སིལ་རེད། ད་ཡོ་ཤིང་ཏོག་ཕུ་རུཊ་གི་དེ་ཤེབ་ལ་མི་ནི་ཁ་ཤས་ནི་འགྲོ་རེ་སུབ་ད་རུ་འདི་ད་ད་མ་གི་སི་དངོས་གནས་ཀྱི་དེ་ཤིང་ཏོག་དང་ག་རེ་ལབ་དེ་མེ་ཏོག་འདྲ་བོ་སོ་སོ་བཏབ་ན་ཡང་འདི་ལ་མང་པོ་ཅིག་ཅིག་བྱེད་དགོས་འདུག་ཨ་ནི་རོ་ཉོ་སོང་ན་དེ་རྫུན་མ་ཉོ་ཡ་ནི་འདུག་ད་ལ་ཡིན་ད། ཡེ་གོང་ཡང་ཏག་ཏག་འགྲོ་རེ་ཤེ་ར་ཨེ་འདི་སྙིང་རྗེ་པོ་ཅིག་ཡ་དངོས་གནས་རོ་མཐོང་ཡི་འདུག་ད་ར། འགྲམ་ལ་འགྲོ་ལག་པ་མ་ཚ་ན་ད་ཡ་དངོས་གནས་རེ་ཤ་འགྲོ་བསམ་ཡ་རེ་ཤི་དེ། ཨོབ་ཤན་དཔེ་མང་པོ་འདུག་ར། འདི་ལ་ཡང་སྙིང་རྗེ་པོ་ཆེ་བོ་རེད་ཤག་ནི་འདི། རྐང་གཅིག་མ་གཏོགས་མི་འདུག་ནོ་འདི། ཁྱོད་ལ་སྒོ་ལ་ས་ནི་ཁྱི་རྒྱུ། དེ་ལྟ་དང་གོང་དང་བཅས་པ་ཚང་མ་མཐོང་གི་ཡོད་ཀྱི་རེད། ཁྱེད་ཚོ་གིས་ནི་ང་བསྟན་ཐུབ་ཡོད་ཀྱི་དེ་ཐབས་ཤེས་གཏོང་གི་ཡོད། ཨ་ཡ་ཚང་མ་མཐོང་གི་མེད་ཧང་མིན་དེ་ལྟ་དང་སྐྲ་བསྡམ་ཡ་འགྱིག་ཐག་དེ་ཚོ་དང་ནི་སྐྲ་པིན་ཨོབ་ཤན་ཡོད་མང་པོ་འདུག་ར། དཔེ་ཡག་པོ་ཀ་ལར་ཡང་ཨོབ་ཤན་མང་པོ་འདུག་ཨ་ནི་སྐྲ་ལ་བསྡམ་ཡ་དང་འདྲ་མ་འདྲ་དེ་མིག་ལ་བཀབ་ཡ་དང་ཀེབ་དང་ཆ་ཚང་རེད་འདུག་ཡིན་ར། ནས་ཚང་མ་བསྟན་གྱི་ཐབས་ཤེས་གཏོང་གོ། ངེད་ཀྱི་བི་ཌིའོ་ཡོད་རིང་པོ་ཆགས་ཡ་རེད་ཤག་ར། ཡིན་ན་ཡང་དེ་ལ་ག་རེ་ག་རེ་རག་རྒྱུ་ཡིན་མིན་ཡ་དེ་ལས་དེ་བ་ལ་ཁ་ཤས་ད་མོལ་དེ་བ་ཁ་ཤས་ཁ་ཤས་ལ་འདུག་ར། གཞན་མ་དེ་ཚོ་ཞེ་དྲག་མཐོང་མ་སོང་། བྱས་ཙང་ཁྱེད་རང་ཚོ་ལ་དགོས་ཀྱི་ཡོད་ན་དེ་ལ་ཡོད་རེད་ལ་ཡིན། པེ་སི་ཕིག་མོལ་ལ་ཇ་སུ་ལ་གི་པེ་སི་ཕིག་མོལ་རེད་ད་ཡང་། ये देखिए। Oh my God. ད་གིན་འགྲོ་ས་དེ་ང་ཚོ་དེ་ཡོ་DIY ལ་ནས་ཡོ་འདི་ལ་འགྲོ་ཡིན་པ། དེ་ག་རང་འགྲམ་ལ་ཡོད་རེད། དེ་99མར་ཀེཊ་ལ་ཡོད་དེ་རེད། དེ་ནང་ལ་ནི་འགྲོ་དུས་ད་ཀོ་རི་ཡ་དེ་ཚོ་ཡང་སྙིང་རྗེ་པོ་འདུག་ད་ར། ནས་གོང་ཡང་ཏག་ཏག་འགྲོ་རེད། ཁ་ཤས་གོང་ཡོད་ཆེན་པོ་ལིག་འདུག་སྙིང་རྗེ་པོ་ཡོད་དེ་ཤ་ཚ་བོ་དེ་ནས་འདུག་ད། ཨ་ནི་ཀབ་ཙམ་དུ་དེ་ལ་ཡང་འདུག་དེ་ཨེ་འདྲའི་སྙིང་རྗེ་པོ་འདུག་ད་ཡིན་ན་ང་ད་ཀབ་ཡོད་ར། བྱས་ཙང་ཁྱེད་ཀྱི་མེད། ཨ་ནི་ཁྱེད་རང་ཚོ་ལ་བསྟན་གྱི་ཡོད་ད། དེ་ཨེ་འདྲའི་སྙིང་རྗེ་པོ་འདུག་ཁ་ཤས་ཡོད། དེ་ད་ང་ད་དེ་དེ་ཨེ་ནང་འགྲོ་སི་ད་ཡིན་ན་ཁྱད་མེད། ཨ་མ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 ་ཧང་སང་སི་ད། དེ་buy one get one free དུག་ལོག་ཟླ་བོ་ལ་དེ་ནི་མཐོང་མྱོང་ཡོད་ད་ར། ཡིན་ན་ཡང་དེ་ཟ་ཡ་དུན་ཚོད་ལ་ཁོ་ར་ཨེ་འདྲ་རེད་ཤི་ག་རེ་ཡིན་ན། དེ་buy one get one free ལ་ཅིབ་སི་དང་བུ་ཇ་དང་ལེ་ཛོ་རིགས་ཡོད་ཚང་མ་ཨེ་འདྲ་ཇུ་སི་འདྲ་བོ་ཚང་མ་ཨེ་འདྲ་རེད་ཤི། གཅིག་ཉོས་ན་གཅིག་ཕི་རི་རེད་ཤི། དེ་དེ་ལ་ཡང་འདུག་ཚལ་ལང་ལ་འོ་མ་རེད་པས། དེ་ནི་འདྲ་བོ་སེཊ་སེཊ་ཁོ་ནས་འདུག་སིང་གལ་ཁོ་ནས་འདུག་ དེ་ནས་ང་ཚོ་འདི་ཡར་མ་འཁྱམ་འཁྱམ་ཚ་བ་ཚ་ས་ར་ནི་གྲོད་ཁོག་ཡང་ལྟོགས་སོང་ནི་ཁ་ལག་ཟ་ས་ལ་སླེབས་ཡིན། ཁ་ལག་ཟ་ས་ཡོད་རེད། ཁྱེད་ཚོ་ཁ་ལག་ཟ་ས་ཡིན་འདྲ་མ་འདྲ་མང་པོ་ཡོད་རེད། KFC ཟ་ཡ་དང་བར་གར་དང་འདུག་ཡ། ཨ་ནི་ཝེཇ་ཟ་ནི་ཝེཇ་ཡོད་ས་རེད། ཨ་ནི་གཞན་པ་དེ་ང་ཚོ་དེ་ལ་སླེབས་ཡིན་པ་སབ་ཝེ་ལ་དེ་ཟ་ག་སླེབས་ཡིན། དེ་ལ་སབ་ཝེ་ལ་ཡག་པོ་ཞིག་ག་རེ་འདུག་ལབ་ན་སོ་སོ་ཁ་ཤས་ཡིན་ན་བར་གར་འདི་དགོས་ལབ་ཡི་ར་ན་ཁོ་རང་ཚོ་ཁབ་ཏུ་རྡོག་རྡོག་རང་བྲིས་འདུག་དེ་ལ་འདི་ཡོད་རེད། ཨོབ་ཤན་འདུག་སོ་སོ་ཁ་སི་ཊོ་མའི་ཛི་བྱེད་ཡ་གི། ང་ད་ཁ་ཚ་བོ་ཟ་གི་མེད་ཨ། བྱས་ཙང་ཅི་ཀིན་ག་ཅིག་ཨ་ནི་འདི་ཁ་ཚ་བོ་མེད་རྒྱུ། ཨ་ནི་མལ་ཊི་གྷི་རེན་གྱི་བྷི་རེ་ཌི་དེ་བདམས་ཡིན་པ། བྷི་རེ་ཌི་ཡང་བདམས་ཡ་གི་ཨོབ་ཤན་འདུག་ར། གསུམ་བཞི་འདུག་ཨ་ནི་ང་མལ་ཊི་གྷི་རེན་ག་ཅིག་བདམས་ཡིན། འདི་ག་རེ་ག་རེ་བླུག་ཡ་ཡིན་ག་རེ་བླུག་ཡ་མེད་སོ་སོ་དེ་ཁ་སི་ཊོ་མའི་ཛི་བྱེད་དོན་འདི་ཡག་པོ་མཐོང་སོང་ཡིན་ར། ད་ཟ་དུས་སྐབས་སུ་ག་འདྲ་ཡོད་ན་ཧ་མ་སོང་ད་ཡ། དེ་ང་ཚོ་ང་ཚོ་ཀོལ་ཌི་རིང་འདྲ་བཏུང་གི་མེད་ར། ང་ཚོ་རོགས་པ་གཉིས་ཡོད་རེད། ཨ་ནི་ཁོ་གཉིས་ཀོལ་ཌི་རིང་དང་དེ་ཀོ་ཧྥི་ཁྱེར་ས་དེ། ཅི་ཀིན་ཝེཇ་གཅིག་ཨ་ནི་ཅི་ཀིན་ག་ཚོད་གཉིས་རེད། དེ་ར་ཨ་ནི་ཡང་ཞེ་དྲག་ཁྱད་པར་མཐོང་གི་མི་འདུག་ཨ། ད་དེ་ཀོ་ཧྥི་ཀོ་ཧྥི། ད་ཟ་ས་བསྡད་ས་དེ་ཚོ་ཁ་ཤས་ཡག་དཔེ་དཀའ་ལས་ཁག་པོ་བྱས་ནས་རག་གི་འདུག་གས། མི་ཚང་མ་སོ་སོ་བདམས་ནས་བསྡད་བསྡད་ཀྱི་ཡ། ནི་ཁོ་གཉིས་ལག་པ་འགྲོ་འགྲོ་སོང་། ང་འདི་ལ་སྒུག་བསྡད་ཡོད། ནས་འདི་འགྲོ་ཡོད་ལྟོགས་སོང་། ནི་ཚ་བ་ཡང་ཚ་སོང་། གང་གང་ལ་ཡང་རང་ཏིས་ཚ་བ་འགྲོ་ཅི་ཐུབ་ར། དེ་ནས་ད་ཟ་ཡ་རེད་ལན་འདི། མལ་ཊི་གྷི་རེན་ལ་ནི་ཅོག་ཚ་བོ་ཞིག་མི་འདོད་དེ་སྙིང་ག་རུ་ཅིག་ལྟ་འདོད་དགོས། ཞིམ་པོ་ད་འདུག་འོ་ན་ཏིས་དེ་ག་ལ་ར་ཁ་ཚ་བོ་འགྲོ་འདུག་ར། ང་ཉིད་ཁ་ཚ་བོ་མ་བླུག་ལ་ཡིན་ད་ར། ང་རང་འདི་བླུག་འདི་བླུག་ལ་འདའ་མིན་ད་ར། ཡིན་ནའི་ནང་ལ་གཅིག་བླུག་ད་ཅིས་འགྲོ་ཅིག་འོ་དེ་དེ་ཅིས་ཁ་ཚ་བོ་འགྲོ་ཡོད་རྒྱུ་རེད་ཀྱི་ད་ར། ནས་ཁ་ཚ་བོ་འགྲོ་ཅིག་ཐུབ། མཚམས་མཚམས་མ་གཏོགས་ཁོ་མེད། ཡར་སྟོན་ད། ཁོ་རང་ཞིམ་མདོག་ཁ་གང་ཡོད་དོ་ར། ཁ་ལ་ལུས་ཡོད་ན། དེ་མོ་ལ་ནས་ནང་དེ་འདི་འདྲ་ར། དེ་ནས་ང་ཚོ་ཟ་ཚར་ནས་ཡར་ཐོག་ཁ་ཐོག་ཁ་ལ་ལྟད་མོ་ལྟ་ས་འདུག་ར། ལྟད་མོ་ལྟ་ས་དང་ཨ་ནི་དེ་སྤུ་གུ་དེ་ཚོ་རྩེད་མོ་རྩེ་ཡ་འདྲ་མ་འདྲ་མང་པོ་འདུག་ར། འོ་དེ་ལས་ལེན་པ། རྩེད་མོ་འདྲ་བོ་དེ་ཞེ་དྲག་ཨ་ནི་དགའ་བོ་མེད་ར། ཨ་ནི་ད་ག་ལྟ་ག་ལེན་པ་ག་རེ་ག་རེ་འདུག་ལབ་ན་ནི་ལྟད་མོ་འདྲ་བོ་ལྟ་འོ་བསམ་སོང་། ཚོ་ལྟད་མོ་ལྟ་ཡ་དེ་དེ་དུས་ཚོད་དེ་ལྟད་མོ་གཅིག་ཞོགས་པའི་ཆུ་ཚོད་11་འདྲ་བོ་ལ་རེད་དོ། འགྲོ་ཚར་ཤག་ཨ་ནི་གཅིག་ནས་ཡང་དེ་ཕྱི་པོ་འདྲ་བོ་རེད། ཆུ་ཚོད་4་པ་འདྲ་བོ་ལ་རེད་ཤག་ཨ་ནི་ང་ཚོ་ལེ་ཊི་ཆགས་རེད་དོ། བྱས་ཙང་ལྟད་མོ་ལྟ་ཡ་དེ་ཀེན་སེལ་བཏང་རེད་ལན། དེ་སྤུ་གུ་དེ་རྩེད་མོ་རྩེ་ཡ་འདི་མང་པོ་འདུག་ད་ལ། ངས་ཁྱེད་ཚོ་ཏིས་ཏིས་ཏིང་ངེ་ཏིང་ངེ་བྱེད་དགོས་ཡང་བི་ཌི་ཡོ་ཡུན་རིང་པོ་ཆགས་ཡོད་དུས་ཡ། གང་ལྟར་ད་རྩེད་མོ་རྩེ་ཡ་ལྟད་མོ་ལྟ་ཡ་ཨ་ནི་ཤོ་པིང་བྱེད་ཡ་ཆ་ཚང་ཡོད་རེད་ལན་དེ་ལ། རྒྱ་གར་ལས་དུ་མ་ཤེས་ཀྱི་འདུག་ཨེན་ཊར་བྱས་ལ་ཅར་ཇིང་ཡོད་སོང་བ་ལ་དེ་ནས། རྒྱ་གར་ལྟ་ཡི་དེ། ང་བཀའ་བརྒྱུད་གཏོང་ཡི་ལ་ཤེས་ཀྱི་འདུག་Look at the price. Oh my gosh. ང་ཚོ་འདི་ལ་བྷི་རེན་ཌི་ཅིག་འདུག་ར། ད་ཊེང་ལ་ཡིན་ཏེ་ཁྱོད་ཚོ་ཧ་གོ་ངེས་ཡིན་མ་ཧ་མ་སོང་། ང་ད་ཕར་སི་ཊི་ཊའིམ་མཐོང་སོང་ཞིག་ནང་ལ་ད་ལྟ་ཊི་ཤར་གཅིག་ལ་20000 16000་འགྲོ་ཡོད། གཅིག་ཁྲི་6000་ཨ་ནི་ཁྲི་གཉིས་ཁྲི་གསུམ་བྱེད་ཀྱི་འགྲོ་འདུག་གས། གཞན་ནང་ལ་ག་རེ་དེ་གསེར་གྱི་བཟོས་རྒྱུ་རེད་པས། ང་ད་བི་ཌི་ཡོ་བཟོས་བཅུག་ཡོད་མེད་ལ་ནི་ར་ཤེས་ཀྱི་འདུག་ད་ར། ཁོང་ཚོ་བཀའ་བརྒྱུད་གཏོང་གི་ར། ང་ཤེས་ནི་འདུག་ཨ་ཡ། བི་ཌི་ཡོ་མ་བཟོས་ལ་བཀའ་བརྒྱུད་གཏོང་གི་འདུག་ང་ད་ཁོང་ཚོ་ལིག་དེ་ལ་ཡིབ་ཡིབ་ཀྱི་བཟོས་དེ་ཡིན་པ་ཡང་བཀའ་བརྒྱུད་གཏོང་གི་མ་ཧ་མ་སོང་ད། ཞེད་སྣང་ལ་ད་ཁ་ཆུར་ད་དེ་ཨོ་ཅུ་གསུམ་དེ་ག་གཅིག་ཉོས་ནས་ད་སྤང་ཀོ་སྤང་ཉ་ཆ་ཡ་རེ་ཞིག་གི་ལམ་ཁ་ལ་དེ་ནས་ཡོ་རླུང་མོ་རྒྱབ་དེ་ཡ་རེ་ཞིག་དེ་ནས་ཤོ་པིང་ཊི་ཤར་གཅིག་ཉོས་སོང་ནས་ཚར་ཤག་རོ། རྒྱུ་ཅན་དེ་ཧང་སང་ཡ་འགྲོ་མི་འདུག་ད་ར་ད་ག་སུ་ནོར་མལ་ཡོ་གཞན་པ་ཊི་ཤར་འགྲོ་རེ་ཞིག་ཨོ་ཅུ་གསུམ་ང་ད་ཕར་སི་ཊའིམ་མཐོང་སོང་ད་ཐེངས་དང་པོ་དེ་ལ་སླེབས་སོང་ད་ར། མང་པོ་མཐོང་ཡ་མཐོང་སོང་ང་ད་ཏེང་ག་ལ་ཡ་དེ་ཡོ་ཡིན་ན་ང་ནང་ལ་འགྲོ་ནས་རྩ་ནས་ལྟ་མེད་ར་ང་ཚོ་ད། སོ་སོ་ཡ་ཧ་གོ་རྒྱུ་དེ་ཚོ་བོད་ཡུ་ནི་ཀློ་དང་H&M་ལ་ཡ་དེ་ཚོ་ཡ་འགྲོ་འགྲོ་ཡིན་དེ་རེད་སྟེ། ད་ཏེང་གང་རེད་ག་རེ་རེད་ད་ཏེང་ཀུན་སུམ་ད་དེ་ཚོ་ད་ཁར་ཆེ་ཡ་ད་མ་དེ་ག་ཡོ་ནོར་མལ་གྱི་དེ་འདུག་ལོ་རེ་ཤི་དེ་ལ་ཁོང་ཨིན་དེ་ཤི་ནང་ལ་དེ་ད་ད་གོ་ཡ་ཚུ་ཡ་མི་འདུག་གེ་དཀོན་མཆོག་གསུམ་ཁྲི་གསུམ་རེ་ཤི་དེ། ད་གོ་ཡ་འདུག་ཡ་ད་ཨ་མ། དེ་ད་ག་སྟ་ད་ག་ར་ཡིན་ལ་བར་དེ་ཇི་ལི་མི་ལི་རོ་ཆར་རོ། ཨ་ཡོ་དེ་ནང་ལ་ད་ད་རྒྱུ་ཆ་དེ་ཁྱེད་ཚོ་ཞིག་འདུག་རྩུབ་པོ་འགྲོ་ཡ་ཨ་ནི་རོ་རེ་ཤི། ཅུ་གསུམ་ང་ད་ཤོག་ཆ་སྟ་ལོ་ཨ་ཡ། དེ་90K་རེ་ཤི་ཀེ་དེ་90K། ད་གར་ཆེ་ཡ་ད་དེ་རོ་དེ། ད་འདི་ཉོས་ར་ནི་གར་ཆུ་ད་བེང་ནང་བླུགས་ནས་བཞག་རེད། ཀུན་ཅི་སོ་50000་རེད། 50000། དངོས་གནས་འདི་ཚོ་ཉོས་ནས་མཆོད་པ་ལ་བཤམས་ནས་བཞག་བེང་ལ་བླུགས་ནས་བཞག་ཡ་རེད་ཤི་ཀེ་ཀུན་ཅི་སོ། སྤང་གོ་སྤང་ཉ་བཟོས་རེད་སུའི་ཆེད་དུ་རེད་ད་འདི་ཚོ། ག་རེ་གསེར་གྱི་བཟོས་ཡོད་རེད་པས་འདི་འདི་གོང་ཆེན་པོ་མ། ཞེད་སྣང་ལ་ཡེ། དེ་གར་ཕྱིན་ནས་རེད་ཁྱོད་ཚོ་ཧ་གོ་སེ་ཧ་གོ་ཡིན་འགྲོ་ཡོད་ནས་རོ་ཀོ་མེན་སེག་ཤན་ནང་ལར་བྱེད་ལ་ཀུ་ཆི། ང་ད་ཧང་སང་སྟག་དེ་འདྲའི་གོང་ཆེན་པོ་གར་ཕྱིན་ཏེ་གསེར་གྱི་སུ་གྱོ་འགྲོ་ཡ། གར་ཕྱིན་ནས་རེད་དེ་བྲེན་དེ་གོང་ཆེན་པོ་སུ་གི་ཧ་གོ་གི་ང་ལ་ལ་ལོ་ང་ད་ཤོག་ཆ་སྟེ་དེ་འདྲའི་ཤི་རང་ཚོ་ཚར་དང་པོ་མཐོང་སོང་ད་མི་ཚེ་ནང་ཨིན་འདྲའི་གོང་ཆེན་པོ་ཨ་མ་མ་མ། ཧང་སང་ད་ལྟ་ང་བི་ཌི་ཡོ་དེ་ག་རང་མཚམས་བཞག་ཡིན། རིང་པོ་རིང་པོ་ཞེ་དྲག་བཟོས་མེད་ར། ཨ་ནི་བི་ཌི་ཡོ་ག་འདྲ་ཚོར་སོང་ཀོ་མེན་སེག་ཤན་ནང་ལབ་རོགས་གྱིས། ཨ་ནི་ལའིཀ་བྱེད་རོགས་གྱིས། ཁྱེད་རང་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ད་ལྟ་བར་དུ་ལྟ་བ་ལ་thank you so much། ཨ་ནི་རྗེས་མ་ཡི་བི་ཌི་ཡོ་ལ་ཐུག་གོ། Bye bye།